ལགས་སོ། ད་དེ་རིང་ནི། འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་རིང་ནི་ད་ཅིག་ང་ཚོ་སྤྱི་ཚོགས་ཀྱི་བརྙན་པོ་དང་བརྙན་ཐུང་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ། ཨ་ནི་ང་ཚོ་ད་ཅིག་སྔོན་མ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡ་དེ་ང་ཚོ་གི་ད་ནང་ལ་ཆ་བཞག་པ་ན། ད་ནི་ང་ཚོ་བོད་པ་དེ་ཚོས་ག་རེ་ཟེར་ན་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་ཀྱི་ཐོག་ནས་ང་ཚོ་བོད་དེ་ཕམ་རེད་ཟེར་གྱི་ཡོད་ར། ད་དེ་འདྲ་ཅིག་བཤད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་མར་ཅིག་ཞུ་དགོས་བསམ་དྲན་སོང་། ད་སྔོན་མ་ཡང་ཕམ་པ་ཙམ་མ་ཚད་ད་ལྟ་ཡང་ང་ཚོ་ཕམ་སྡོད་ཀྱི་འདུག་ཟེར་ཅིག་གི་ཐོག་ནས་མར་ཞུ་དགོས་བསམ་དྲན་གྱི་འདུག་རོ། ད་ཞུ་ཡ་དེ་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་ང་ཚོ་སྔོན་མ་ད་ང་ཚོ་སྤྱི་ལོ་1959འི་སྔོན་ལ་ཡ་དེ་ཅིག་ད་ང་ཚོ་བོད་པ་ཚང་མ་ག་ཅིག་ད་ནང་པ་སངས་རྒྱས་པའི་ཆོས་དེ་དང་ད་འབྲེལ་བ་བྱས་ནས། དེ་ནས་བཟུང་ནས་ནི་ཅིག་ད་བོད་བརྒྱུད་ནང་བསྟན་གྱི་བླ་མའི་ཆོས་ལུགས་ཀྱི་ནང་ལ་བླ་མ་བསྟན་འཛིན་སྐྱེས་ཆེན་དམ་པ་དེ་ཚོ་ལ་ད་ཅིག་ང་རང་ཚོ་གི་ཡིད་ཆེས་བྱེད་ག་བྱེད། དེ་ནས་ད་ང་ཚོ་གི་ཡིད་ཆེས་བྱེད་པ་ཙམ་མ་ཟད། རྒྱ་ནག་གི་ལ་དེ་ལ་ཡ་དེ་ཅིག་ང་ཚོ་ལ་ཡ་ཨ་ནི་ཡིད་ཆེས་འདྲ་བོ་བྱེད་ག་བྱེད། དེ་འདྲ་ཅིག་གི་ཐོག་ནས་ད་རྒྱ་བོད་གཉིས་བར་ལ་དེ་འདྲ་གི་འབྲེལ་བ་ཆགས། དེ་ནས་དངོས་གནས་རེད། ཨ་ནི་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་ཀྱི་བླ་མ་དེ་ཚོ་གི་བསྟན་འཛིན་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་རྒྱ་ནག་ལ་འགྲོ། མར་འགྲོ་དུས་ཡར་སླེབས་དུས་དངོས་གནས་རྒྱ་གུང་ཁྲན་ཏང་གི་རྒྱ་ལུང་པ་གང་ཡར་ཁྲིད་སླེབས་བྱས་ནས། ང་ཚོ་བཙན་བྱོལ་ད་ང་ཚོ་བོད་ད་ཁ་བ་གངས་ཅན་གྱི་ལྗོངས་ཟེར་ཡ་དེ་རང་མེད་མི་མེད་མི་རིགས་རྩ་གཏོར་དུ་འགྲོ་གི་ཡ་གི་གནས་བབ་དེ་དེ་འདྲ་ཞིག་ཆགས་རེད་ཟེར་ཡ་གི་ལོ་རྒྱུས་བཤད་ནི་གི་འདུག་ད། ད་འདི་ཡང་དངོས་གནས་རེད། བདེན་པ་མ་རེད་ཟེར་ནའི་མི་འགྲིག་བདེན་པ་རེད་ཟེར་ནའི་མི་འགྲིག་ཅིག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་པ་དེ་ཚང་མ་ཤེས་གསལ་རེད་ད། ད་དེ་རིང་སང་ཉིན་དུས་ཚོད་འདི་ལ་ད་ང་ཚོ་ད་ལབ་ཡ་དེ་ལབ་དགོས་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་བླ་མ་དེ་ཚོ་ཚང་མ་ག་གི་དངོས་གནས་དྲང་གནས་ཀྱི་ད་བོད་པའི་ཆོས་དང་རིག་གཞུང་གི་ཐོག་ཅིག་དངོས་གནས་དྲང་གནས་གུང་ཁྲན་ཏང་དང་ཉེ་འབྲེལ་བྱས་ནས་ནི། ད་གུང་ཁྲན་ཏང་གི་ནི་ཅིག་ད་མི་མང་ཚང་མ་ག་ལ་མེད་ཆོས་བཤད་དེ་འདྲ་ཅིག་གི་འབྲེལ་བ་གི་ཐོག་ནས་ནི། གུང་ཁྲན་ཏང་གི་སྲིད་ཇུས་དེ་འདྲ་ཅིག་གི་ཐོག་ནས་ཡ་ཨ་ནི་མི་མང་དང་ཅིག་གི་ཐོག་ནས་ཡ་དེ་ཅིག་ཏང་གི་སྲིད་ཇུས་ནང་ལ་ཡ་བླུགས་ནས་ནི་ཅིག་ཏང་གི་སྲིད་ཇུས་ཀྱི་ནང་ཨུ་ཡོན་ལྷན་ཁང་གི་ཚོགས་འདུ་ཚོགས་ས་སྐབས་སུ་ལ་ཨ་ནི་བོད་པའི་གི་གནད་དོན་དེ་སླེབས་ཐུབ་ཡ་གི་ཐོག་ལ་རེ་བ་དེ་འདྲ་ཡོད་ལབ་དགོས་རེད་ད། ཡིན་ན་ཡང་རྒྱ་ནག་གུང་ཁྲན་ཏང་གི་ད་གུང་ཁྲན་ཏང་གི་སྲིད་ཇུས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན། དང་པོ་དང་པོ་དེ་ཁྲིམས་འཆར་དང་པོ་དང་པོ་དེ་ཆོས་ཟེར་མཁན་དེ་དུག་རེད། ཆོས་ལ་བརྟེན་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཕམ་གི་གདའ་ཟེར་འདི་གི་ཐོག་ནས་གཅིག་ཡོད་རེད། གཉིས་པ་དེ་ལ་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་ཁག་དང་ཅིག་ང་ཁོ་རང་ཚོ་གི་རྒྱ་ནག་དང་ད་ཅིག་བོད་གཉིས་ཀྱི་བླ་ཆེན་མི་ཆེན་ག་འདྲ་ཅིག་ཡོད་པ་ཡིན་ན། ད་གང་ཅི་མི་ཆེན་འདི་ཚོ་ཚང་མ་ཁ་ཡ་ད་ཅིག་ཏང་གི་སྲིད་ཇུས་ནང་ལོགས་ཡ་ད་ཅིག་ང་ཚོ་གི་ད་ཅིག་ཨ་མ་གི་ཚོགས་ས་བྱོས་རོགས། དེ་ནང་ལོགས་ཡ་ཡོང་དགོས་རོགས་ཆུག་དགོས་རོགས་མ་རེད། དེ་ལ་དྲི་མ་ཁོ་རང་འདི་གི་དྲི་མ་ཁོ་རང་སླེབས་ཆུག་གི་མ་རེད། ད་གཞན་མ་ཅིག་བར་རུ་ལས་ད་ཁོ་ཚོ་གི་ཁོ་རང་ཚོ་གི་སོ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 ་གི་ད་ཅིག་མཛད་རིམ་འདྲ་པོ་ཚོགས་ཡ་ད་དེ་འདྲ་ཅིག་གི་ཐོག་ན་ད་ཁོ་ཚོ་དངོས་གནས་དྲང་གནས་ཅིག་ཚོགས་ཡ་གི་ཐོག་ལ་འོང་ཆུག་གི་རེད་ད། ཡིན་ན་ཡང་ད་ང་ཚོ་བོད་པ་གི་དངོས་གནས་བོད་རུ་བ་གི་ཕམ། རྒྱ་དུག་པ་གི་ཕམ་ཟེར་བོད་རུ་བ་གི་ད་དེ་འདྲ་བྱེད་དགོས་རེད་ད། ད་དེ་འདྲ་བྱེད་དུས་ད་ད་ན་ང་ཚོ་བོད་ལ་འདི་ད་བོད་པའི་གི་གནས་སྟངས་འདི་ག་རེ་ཟེར་ན། བཙན་བྱོལ་ནས་ཡོད་པའི་བོད་པ་དེ་ཚོ་ཚང་མ་ག་རེ་ད་སྲིད་ཇུས་དབུ་མའི་ལམ་ཕྱོགས་ཀྱི་ཐོག་ནས་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་ད་དངོས་གནས་དྲང་གནས་རྒྱ་ནག་ལ་འགྲོ་ཡ་ད་ཅིག་དངོས་གནས་དྲང་གནས་ད་དེའི་རིགས་དང་རྒྱ་རིགས་དེ་ཚོ་ལ་འབྲེལ་བ་ཤུགས་ཆེན་མོ་ཅིག་བཙུགས་བྱས་དེ་འདྲ་ཅིག་གི་ཐོག་ནས་པས་ད་དངོས་གནས་དྲང་གནས་གཞུང་གི་བཀའ་ཤག་གཙོས་པའི་བཀའ་བློན་དེ་ཚོ་གིས་ད་ཅིག་སྐུ་སྒེར་ཚང་གཙོས་པའི་གི་དེ་ཚོ་ཚང་མ་གི་བོད་པའི་གི་བླ་ཆེན་མི་ཆེན་དེ་ཚོ་ཚང་མ་བེད་སྤྱོད་གཏོང་། བེད་སྤྱོད་དུ་བཏང་ནས་རྒྱ་རིགས་དེ་ཚོ་ལ་དེ་གསུང་ཆོས་འདྲ་པོ་གནང་རྒྱུ་ད་ཅིག་འདྲ་མི་འདྲ་བྱེད་ཀྱི་འདུག་ད། ལྷག་པར་དུ་ཡང་ད་ལྟ་ང་རང་ཚོ་གི་ག་རེ་ཟེར་ན། ད་འདི་འདྲ་ཅིག་ཞུ་ན་ག་ནས་མ་འགྲིག་པ་གང་མི་འདུག་ང་རང་ཚོ་གི་བོད་པ་ད་ལྟ་ང་ཚོ་འཛམ་གླིང་ཡུལ་གྲུ་གང་དུ་ཡོད་པའི་བོད་པ་མང་པོ་ཅིག་ད་ཅིག་རྒྱ་མི་གི་པ་སེ་ཞུས་ནས་ནི་བོད་ལ་ཕར་འགྲོ་བ་ཉེ་དུ་ཚུར་ལ་ཕར་དེ་ཅི་ནི་ཁྱོད་ཚོ་གུང་ཁྲན་ཏང་ལ་མགོ་བཏགས་འགྲོ་མཁན་རེད། ཅི་རེད་མ་རེད་པ་རེད་ཟེར་དཀོན་མཆོག་གསུམ་ལུང་པ་གོ་ཤེས་ཀྱི་འདུག་ཡིན་ན་ཡང་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་ཀྱི་ད་བསྟན་འཛིན་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་ག་མགོ་བཏགས་ག་འགྲོ་གི་འདུག་ད། མཐོང་བསྡད་ཀྱི་འདུག་ད་ཚང་མ་ག་དངོས་གནས་དྲང་གནས་ད་ཀྱི་རེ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 ་དེ་ཆོས་སྐྱོང་ཚོ་ཚང་མ་ག་མིག་མཐོང་ལག་ཟིན་རེད། ད་ནང་ང་ཚོ་གི་འཛམ་གླིང་སྤྱི་དེ་ལས་རྒྱལ་ཁབ་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ག་རེ་ལབ། ང་ཚོ་བོད་པ་ལ་འགྲོ་བ་ཐོབ་ཐང་མི་འདུག་ཆོས་ལུགས་དད་པ་རང་མོས་མི་འདུག་ཨ་ནི་ང་ཚོ་བོད་པ་ལ་ད་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཨ་ནི་མི་རིགས་ཚང་མ་རྩ་གཏོར་གཏོང་ཡ་གི་དེ་འདྲའི་ལས་ཀ་བྱེད་ཀྱི་འདུག་ལབ་དགོས་རེད་ད། ཕྱོགས་གཅིག་ལ་ཡང་དུས་ཚོད་དྲང་དུ་དངོས་གནས་དྲང་གནས་རྒྱ་ནག་དེ་པར་འགྲོ་ག་ས་ག་ལ་འགྲོ་བཅས་འཛམ་བུ་གླིང་ཁོ་རང་ལ་ཁྱབ་བསྒྲགས་བྱེད་དགོས་རེད་ད། ད་ང་ཚོས་བོད་པ་དེ་ཚོས་ཁ་གཅིག་ནས་སྤྱི་ལེ་གཉིས་བསྐྱངས་ཏེ་སྐད་ཆ་བཤད་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་སུ་དང་སུ་ཡིན་པ་ནས་ཡིད་ཆེས་བྱེད་ཀྱི་རེད་མ་རེད་ཟེར་འདི་དྲི་བ་རེད་ད། ང་ཚོ་བོད་པ་འདི་ནང་ལ་བཙན་བྱོལ་འདི་ནས་ཉེ་དུ་ རང་བཙན་གཙང་མ་རྩོད་མཁན་ཅིག་དང་དབུ་མའི་ལམ་རྩོད་མཁན་ཅིག་གིས་རྒྱལ་ཁབ་མང་པོ་ཅིག་ང་ཚོ་སུ་ཕྱོགས་ལ་བྱེད་དགོས། ད་ཁྱོད་ཚོའི་ལས་ཀ་བྱེད་སྟངས་ཚང་མ་ག་དངོས་གནས་ཁྱད་མཚར་ཞེ་པོ་ཅིག་ཆགས་འདུག་གི། ད་ང་ཚོ་སུ་ཕྱོགས་ལ་ཆགས་བྱས་པ་ཡིན་ན་ད་ཅི་ཡག་ཡོང་གི་རེད་ཟེར་གི་ལབ་གི་འདུག་ད། དེ་ནང་བཞིན་གྱི་ང་རང་ཚོ་གི་ད། ད་ང་ཚོ་ཕྱོགས་གཅིག་ལ་བོད་པ་དེ་ཚོ་གི་འཛམ་བུ་གླིང་རྒྱལ་སྤྱི་གི་མདུན་ལ་ཡ་ད་དངོས་གནས་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་མི་རིགས་རྩ་གཏོར་གཏོང་གི་འདུག་བོད་པ་ལ་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཀྱི་དངོས་གནས་གོ་རྟོགས་སྤེལ་ཡ་དང་བོད་མི་རིགས་ཀྱི་ཐོག་ལ་ཡ་དེ་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཐོབ་ཐང་སྤྲད་ཀྱི་མི་འདུག་གོ་གནས་སྤྲད་ཀྱི་མི་འདུག་དེ་འདྲའི་ཅིག་གི་ཐོག་ལ་ཅིག་དངོས་གནས་ལམ་ཁ་དེ་སྟོན་གྱི་མི་འདུག་ལབ་དགོས་རེད། ཡིན་ན་ཡང་ད་ལྟ་ང་ཚོས་ད་འདི་ནང་ལོགས་ལ་ཅིག་བོད་བརྒྱུད་ནང་བསྟན་གྱི་བོད་ཀྱི་དངོས་གནས་རེད་བླ་ཆེན་མི་ཆེན་ང་ཡིན་ཟེར་མཁན་དེ་ཚོ་ཚང་མ་གུང་ཁྲན་ཏང་ལ་དངོས་གནས་རེད་ཅིག་ཉེ་འབྲེལ་བྱས་ནས་ཨ་ནི་ཅིག་བོད་དང་ག་ས་གང་ལ་ཚང་མ་འགྲོ་བསྡད་ཀྱི་འདུག་ད། འགྲོ་བསྡད་དེ་མིག་མཐོང་ལག་ཟིན་རེད། ད་ང་ཚོ་དངོས་གནས་རེད་ས་སྐྱ་བཀའ་རྙིང་དགེ་ལུགས་དངོས་གནས་རེད་བོན་དང་བཅས་པ་ཚང་མ་གི་བླ་མ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ད་མཐོང་གི་འདུག་ད། མིག་མཐོང་ལག་ཟིན་རེད་འདུག་ད། མཐོང་བ་ཙམ་མ་ཟད་དངོས་གནས་དྲང་གནས་ད་ལྟ་ང་ཚོ་ང་འདི་འདྲ་རེད་འགྲོ་འདོད་ཡོད། ད་འདི་འདྲ་བྱེད་ཀྱི་ཡོད། ཁྱོད་ཚོ་ག་རེ་བྱེད་ཡ་ནས་བྱེད་ཤོག་ཟེར་མཁན་བཟོ་འདྲ་འགྲོ་གི་འདུག་ཡིན་ན་ཡང་ད་ལྟ་བ་ལ་དངོས་གནས་རེད་ཅིག་མཐོང་ན་མ་མཐོང་རྒྱུ། གོ་ན་མ་གོ་རྒྱུ། ཚོར་ན་མ་ཚོར་རྒྱུ། ཨ་ནི་ཅིག་བསྡད་ཀྱི་འདུག་ད། ད་ང་ཚོ་བོད་འདི་རུལ་ཡ་དེ། བོད་བརྒྱུད་ནང་བསྟན་གྱི་སྔོན་མ་བོད་བརྒྱུད་ནང་བསྟན་གྱི་བླ་མའི་ཆོས་ལུགས་ཀྱིས་ང་ཚོ་བོད་དུ་ཕོངས་པ་ནང་བཞིན་གྱི་ད་ལྟ་ཡང་བཙན་བྱོལ་སྒྲིག་འཛུགས་དེ་ཡང་ཕོངས་ཡ་དེ་ཡང་དེ་འདྲ་ཅིག་དེ་ང་ཚོ་ཕོངས་ཡ་ཡིན་པ་དེ་དངོས་གནས་དྲང་གནས་ཅིག་བརྒྱ་ཆ་100་བོད་རུལ་བ་གིས་ཕོངས་སུ་ཡོད། རུལ་བ་ཅིག་བྱས་ནས་རུལ་བ་སྟོང་ཟད་སྟོང་པ་སྟོང་པ་ཅིག་བྱས་ནས་དེ་ཕོངས་ཀྱི་རེད་བསམ་དྲན་གྱི་འདུག་རོ། ལྷག་པར་དུ་ཡང་དེ་པ་བལ་ཡུལ་དེ་པ་དང་ག་ས་ག་ལོང་དེ་པ་ལ་ནི་བླ་མ་དེ་པའི་ཆི་རི་ཆི་དེ་ཁོ་ཚོ་གི་འོག་ལ་བསྡད་དེ་ཉེ་ཚང་མ་རྒྱ་རིགས་དེ་ཚོ་རུ་ལ་པད་ཅིག་ཞེ་པོ་ཅིག་པད་དེ་དངོས་གནས་དྲང་གནས་ངོ་དགའ་པི་ལེན་རེ་ཁྲབ་ཞེ་པོ་སླེབས་འདུག་འདུག་ད། ད་བོད་པའི་གི་བླ་ཆེན་ཡོད་ན་མེད་ན་དེ་ཚོ་སླེབས་དགོས་རེད། ད་དེ་པ་ལ་སླེབས་བྱས་དངོས་གནས་རེད། དོན་དག་ག་རེ་རེད། གུང་ཁྲན་ཏང་དང་ཉེ་འབྲེལ་བྱེད་ཡ་ཆེད་དུ་མངགས་ནས་ཨ་ནི་ཅིག་བལ་ཡུལ་སླེབས་དགོས་རེད་མ་གཏོགས་དངོས་གནས་དྲང་གནས་ཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དེ་འདྲ་ཅིག་སེམས་ཅན་དེ་འདྲ་ཅིག་ཡིན་པ་ན་གང་བྱེད་མི་བྱེད་ཅིག་བྱམས་དང་སྙིང་རྗེ་གི་ཐོག་ནས་དེ་འདྲ་ཅིག་གི་ཆེད་དུ་ལ་ཡོང་དགོས་མ་རེད་ད། དོན་ངོ་མ་དེ་གུང་ཁྲན་ཏང་ལ་ངོ་གནོང་ཡ་གི་ཆེད་དུ་ལ་ཡ་ཆེད་དུ་མངགས་ནས་དེ་ཡོང་དགོས་རེད་ད། གུང་ཁྲན་ཏང་གི་མི་སྣ་གཅིག་སླེབས་སོང་ན་འདི་ཚོ་ཚང་མ་ག་ལ་ངོ་དགའ་ཁྲ་ཡ་པི་ལེ་ཁྲ་ཡ་ག་རེ་བྱེད་ན་འདྲ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཁྱོད་ནི་ཆོས་སྐྱོང་། ག་རེ་བྱེད་ན་བོད་བརྒྱུད་ནང་བསྟན་གྱི་ནང་ལ་གསང་སྔགས་གཉིས་ཀྱི་དཔེ་གི་དངོས་གནས་རེད་དཔེ་ལ་ག་རེ་ཡིན་མ་སྟོན་ཡ་ཡིན་མ་སྟོན་ན་ཁ་ནས་ལུས་པ་མི་བྱེད་མ་བཅུག་དེ་མ་སྟོན་ག་སླེབས་དགོས་རེད་ད། དོན་དག་ངོ་མ་དེ་རེད་ད། དེ་སྟོན་ནས་སླེབས་ནས་ད་ཅིག་དངོས་གནས་དྲང་གནས་འགྱུར་ལྡོག་ཅིག་འགྲོ་གི་རེད་མ་རེད་ཟེར་འདི་དྲི་བ་རེད་ད། ཏང་གི་སྲིད་ཇུས་ནང་ལོགས་ལ་ཡ་ད་ཆོས་ཟེར་མཁན་དེ་དུག་རེད་ལབ་རེད། འོ་ཡ། ཆོས་བརྒྱུད་ཀྱི་བྱ་བ་བྱེད་མཁན་དེ་ཚོ་སྲིད་ཇུས་ཀྱི་ཐོག་ལ་ཡ་ད་འཛུལ་སྐོར་ཆོག་གི་ཡོད་མ་རེད། ཀྲུང་གོ་གུང་ཁྲན་ཏང་གི་སྲིད་ཇུས་ནང་ལོགས་ལ། ད་ལྟ་འདི་འདྲ་གཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་ང་ཚོ་ལ་བོད་ཀྱི་བོད་རུལ་བ་གིས་ཕོངས། རྒྱ་དུག་པ་གིས་ཕོངས་ཟེར་གྱི་ཡོད། དངོས་གནས་དྲང་གནས། དཀའ་ལས་ཅི་ཡང་རྒྱག་མ་གི་རྡོག་རྡོག་རྡོག་ཅིག་དངོས་གནས་དྲང་གནས་རི་མཐོན་པོ་ཅིག་སྒང་ལ་མར་ཟག་བྱས་དངོས་གནས་དྲང་གནས་ཁང་པ་ཆེན་པོ་ཅིག་ཡོང་ཡ་གི་རེ་བ་བྱེད་དེ་དེ་སྟོང་ཟད་རེད་ད་དེ། རི་བོང་མགོ་ལ་རྭ་བྱེད་ཡ་དང་ཨ་ནི་ཅི་ག་རེ་ཟེར་ཤིང་སྐམ་པོ་ལ་མེ་ཏོག་བྱེད་ཡ་དེ་དེ་གཅིག་པ་རེད་ད། ལས་ཀ་དེ་དོན་དག་འགྲུབ་ཡ་མེད་པའི་གི་དངོས་གནས་དྲང་གནས་སྟངས་འདྲ་པོ་ཅིག་རེད་བསམ་དྲན་གི་འདུག་རོ། དེ་འདྲ་ཡིན་དུས་ད་ང་གི་ཞུ་ཡ་དེ་ལ། ད་ཐུགས་རྗེ་གཟིགས་ཟེར། བོད་བརྒྱུད་ནང་བསྟན་གྱི་བླ་མའི་ཆོས་ལུགས་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་ག་གི་རང་མེད་མི་མེད་མ་བཟོ་རོགས་བྱེད། ཁྱེད་རང་ཚོ་གིས་དངོས་གནས་ནས་ང་ཚོ་རྒྱལ་ཁབ་དང་མི་རིགས་ཕོངས་པ་ཙམ་མ་ཟད། ད་ལྟ་ཡང་དངོས་གནས་རེད་ཅིག་ད་ག་རེ་ལབ་དགོས་ད། ད་ལྟ་ཡང་དངོས་གནས་རེད་ནས་མི་རིགས་འདི་ཅིག་ལོ་སྟོང་ཕྲག་འགྲོ་བ་ཡིན་ན་ཡང་ཅིག་དངོས་གནས་རེད་འགྱུར་ལྡོག་ཅི་ཡང་འགྲོ་ཡ་མེད་པ། དངོས་གནས་རེད་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་ཀྱི་ཐོག་ནས་བོད་རྒྱལ་ཁབ་ཕོངས་མི་རིགས་ཕོངས་རྩ་དོན་ཕོངས་ཡ་གི་ཐོག་ནས་རྩ་བ་ཉིད་ནས་མ་གནང་རོགས་ཅེས་རེ་སྐུལ་ཞུ་ཡ་ཡིན་ད། ཁྱེད་ཚོ་གི་མགོ་གཉིས་མ་ཅིག་འཁྲབ་རོགས། ད་ང་ཚོ་ཐའེ་ཝན་དང་བོད་པ་གཉིས་ཀ་གཅིག་པ་རེད་ད། ཕྱོགས་གཅིག་ལ་ཕར་ཉེ་འབྲེལ་བྱེད། ཕྱོགས་གཅིག་ལ་ནི་གྲོགས་པོ་ཡིན། ཕ་མ་གཅིག་པ་སྤུན་ཀྱག་ཡིན། དགེ་རྒན་གཅིག་དགེ་ཕྲུག་ཡིན། བླ་མ་གཅིག་སློབ་མ་ཡིན། བཟའ་ཟླ་གཅིག་བུ་ཕྲུག་ཡིན་ཟེར་སྐྱིད་སྡུག་དང་འཐམ་རེས་བྱེད། ཕྱོགས་གཅིག་ལ་དངོས་གནས་རེད་ཕ་བསད་པའི་དགྲ་བོ་རེད། མ་བསད་པའི་དགྲ་བོ། སེམས་ཅན་གྲངས་མེད་དེ་བསད་པའི་ཤན་པ་རེད་ཟེར་དེ་འདྲ་ལབ་རེས་བྱེད། དེ་འདྲ་ཅིག་ཕྱོགས་གཉིས་ནས་འགྲོ་བྱས་ང་ཚོ་མགོ་གཉིས་མ་དེ་འཁྲབ་ནས་པ་ཡིན་ན། འཛམ་བུ་གླིང་རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ན་དེ་ཡིད་ཆེས་རྩ་བ་ནས་བྱེད་ཀྱི་མ་རེད་ད། དེ་འདྲ་བྱུང་དུས་ད་ལྟ་ང་ཚོ་བོད་ཨ་ནི་ཅིག་རང་བཙན་བློ་དགའ་ལགས་ཀྱིས་དངོས་གནས་བོད་པ་ཚང་མ་གི་ཁྲག་ཚ་པོ་དེ་འདྲ་ཅིག་བཟོས་པའི་སྐབས་སུ་ལ་ཡ་ཁྱོད་ལ་དགོས་ནས་ཡ་ཟེར་ནས་ཅིག་བྱེད་ཀྱི་འདུག་ད། སྔོན་མ་ཡང་དེ་ག་རང་བྱས་ཡིན་པ་ད། ང་ཚོ་གང་དེ་འདྲ་ཅིག་འགྲོ་བསྡད་ཡོད་པས་སྐྱིད་པོ་བཏང་ཧ་འོ་ཅེས་པས་དེ་ཟ་ཟ་བཏུང་བཏུང་ཅིག་སྐྱིད་པོ་བསྡད་ཡོད་ཟེར་ནས་སུ་བྱེད་ཀྱི་འདུག་འོ་ཡ། སྔོན་མ་ཡང་དངོས་གནས་རེད་ནས་དེ་འདྲ་ཅིག་གི་ཐོག་ལ་ང་ཚོ་དོན་དག་ཅིག་གལ་ཆེན་མོ་ཅིག་དང་པས་དོན་ཆེན་མོ་དེ་འདྲ་ཅིག་སྒྲུབ་པའི་སྐབས་སུ་ལ་ཡང་དངོས་གནས་རེད་ནས་ཅིག་ཨ་ནི་ཅིག་ གདུང་སྲས་རིན་པོ་ཆེ་ཟེར་ན་ག་རེ་ཅི་ཅི་མང་པོ་ཅིག་ལབ་ཡོད་དོ། འདི་ཚོ་ཕེབས་བསྡད་དོ། ད་ངས་མིང་གསལ་པོ་ལབ་མི་དགོས་ཅི་ཞིག་ད་འདི་ཚོ་ཚང་མ་ག་རེའི་ཆེད་དུ་འགྲོ་དགོས་རེད། དམིགས་ཡུལ་ག་རེའི་ཆེད་དུ། རྒྱུ་མཚན་ག་རེ། དགོས་པ་ག་རེའི་ཆེད་དུ་འགྲོ་གི་ཡོད་མེད་ཀྱི་ཐོག་ལ། ད་ཁོ་ཚོ་གི་དངོས་གནས་དྲང་གནས་བོད་བརྒྱུད་ནང་བསྟན་དུ་གོ་རྟོགས་སྤེལ་ག་འགྲོ་གི་ཡོད་ཟེར། མི་ཚང་དངོས་གནས་དྲང་གནས་ཆོས་ཁྱོད་རང་ཚོ་བཤད་མ་ཤེས་ཡོད་མ། ང་ཚོ་ལུང་པ་ནས་ཡར་དར་རྒྱུ་ཡོད་མ་མ་གཏོགས་ཁྱོད་རང་ཚོ་ལ་ཁུངས་འཁྱོལ་ཡ་མེད་ཨ་ཟེར་ཚད་ལབ་གི་འདུག་ད་ལྟ་ང་ཚོ་གི་ཅིག་བཤད་རེད་འདུག་པས། ཐེག་པ་ཆེ་ཆུང་སྔགས་དང་བཅས་པ་བཅས་ཀྱི་ཐེག་པ་ཆེན་པོ་ཞིག་བཤད་དགོས་རེད་ད། སངས་རྒྱས་ཀྱིས་ནི་ཐེག་པ་ཆེན་པོ་ཡོད་རེད་ཟེར་ཏེ་བཤད་དགོས་རེད་མེད་ཨ། ད་ང་ཚོ་གི་དངོས་གནས་རེད་ཅིག་བོད་པ་ལ་མེད་རྒྱུ་གི་དངོས་གནས་རེད་གསུང་ཡིན་ནི་བཞིན་གྱི་ཡོད་རེད། ད་འཛམ་བུ་གླིང་ཁོ་རང་མིག་མཐོང་ཡ་མེད་རྒྱུ། གོ་ཡ་མེད་རྒྱུ། ཚོར་ཡ་མེད་རྒྱུ་གི་དེ་འདྲའི་དངོས་གནས་རེད། ད་ཅིག་དངོས་གནས་རེད། སོ་སོའི་ངོ་རི་བོང་མགོ་ལ་རྭ་ཡོད་རེད། ཨ་ནི་འདི་ག་ཤིང་སྐམ་པོ་ལ་མེ་ཏོག་ཡོད་ས་རེད། འོ་འདི་འདྲ་པོ་ཅིག་གི་ཐོག་ནས་བཞི་ལྔ་ལྔ་དྲུག་ཅིག་ཡོད་རེད་ད། ཐ་ན་དངོས་གནས་རེད། སངས་རྒྱས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་དར་ས་རྒྱ་གར་ནས་རེད། རྒྱ་གར་ནས་ཐེག་ཆེན་གྱི་ཆོས་སྐྱེས་ཡོད་མ་རེད་ད། དངོས་གནས་རེད་ད། ད་ཅིག་དངོས་གནས་རེད། ཤིང་རྟ་སྲོལ་འབྱེད་པ་རེད་ལབ་དགོས་རེད་ད། བོད་པ་དེ་ཚོས་ཀྱི་ཤིང་རྟ་སྲོལ་འབྱེད་བྱས་པ་རེད། དེ་ལ་ཡང་རྗེས་ཤིག་རྗེས་པ་བཏང་བ་རེད་ཟེར་དགོས་རེད་ད། ད་ལྟ་ང་ཚོ་ཡོངས་རྒྱས་འབྲིང་བསྡུས་གསུམ་དུ་ཅིག་བཀའ་འགྱུར་བསྟན་འགྱུར་དེ་ཚོ་མཐོང་སྟེ་རྒྱ་གར་དེ་ཚོ་ལ་ནེ་པ་ལི་དེ་ཚོ་ལ་ནི་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ངོ་མ་གི་ཐོག་ལ་ཡོངས་རྒྱས་འབྲིང་བསྡུས་གསུམ་དེ་ཚོ་ཚང་མ་ག་ཡོད་ར། དངོས་གནས་པོ་ཏི་ལྔ་དྲུག་ཅིག་མ་ཡོད་མ་རེད། ད་ང་ཚོ་གི་སྡོམ་པ་108། 216། དཔེ་དེ་སྡོམ་པ་12། 20004། དཔེ་དངོས་གནས་རེད། ལུང་པ་གོ་བཟོ་བྱས་རེད་ད། འོ་འདི་འདྲ་ཅིག་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་བླ་མའི་ཆོས་ལུགས་ཀྱི་དངོས་གནས་རེད། བོད་དེ་དངོས་གནས་དྲང་གནས་ཀྱི་སྔོན་མ་ལ་ཕོངས་རེད། ད་ལྟ་ཡང་དངོས་གནས་དྲང་གནས་ཀྱི་བོད་རེ་བ་གིས་ཕོངས། རྒྱ་དུག་པ་གིས་ཕོངས་ཟེར་རྒྱུ་ར། རེ་བ་དེ་འདྲ་ཞིག་བརྒྱབ་ནས་ང་ཚོ་བོད་དེ་ཕོངས་ལུགས་མ་གཏོང་གི་ཐོག་ལ་ཆ་བཞག་པ་ཡིན་ན། ད་ང་ཚོ་ཚང་མ་སྲིད་ཞི་བྱེད་ཀྱི་རྒྱུ་མཚན་ཟེར་གྱི་མི་འདུག་ད། མགོ་གཉིས་མ་རྐྱང་རྐྱང་འཁྲབ་ཅིག་མགོ་གཉིས་མ་རྐྱང་རྐྱང་འཁྲབ་སྟེ། ཕོངས་ཡ་དེ་མགོ་གཉིས་མ་རྐྱང་རྐྱང་འཁྲབ་ནས་ཕོངས་རེད། ཡང་ན་དགྲ་ལ་བཟུང་གི་ནས་དགྲ་ལ་ཕར་ཅིག་བཟུང་ཅིག་དངོས་གནས་རེད། གོ་སྐབས་ག་རེ་ལོ་ག་ཚོད་ཅིག་ཟིན་འདུག་ན་ག་འདྲ་ཅིག་ཡོང་སོང་། གྲུབ་འབྲས་ག་རེ་དང་། ཡང་ན་གྲོགས་པོ་སྒྲིག་གི་ནས་ད་དངོས་གནས་ནས་མགོ་བཏགས་བྱེད་ཀྱི་ནས་ཕར་སྔ་སེ་སེ་ཕར་མགོ་བཏགས་ཕར་བྱེད། ཡང་ན་ཇི་སྙེད་ལོ་གཅིག་ཁོ་རང་བྱེད་ཀྱི་ནས་ཕར་བྱེད་འགྲོ་ཤ་རོ་བྱེད་ན་འགྲིག་གི་འདུག་ཡང་དངོས་གནས་དེ་ཕར་གུང་ཁྲན་ཏང་འོག་ལ་ཅིག་འཛུལ་ཚེ་བཙན་བྱོལ་སྒྲིག་འཛུགས་ནས་དཀྲུག་ཤིང་ཅིག་བརྒྱབ། ཕར་འགྲོ་ཚུར་འགྲོ་བྱས་དེ་ནས་ཕར་དཀྲུག་ཤིང་བརྒྱབ། ཚུར་དཀྲུག་ཤིང་བརྒྱབ། སྤྱི་ཚོགས་ཁོ་རང་དེ་ཐུག་པ་ནང་བཞིན་དེ་དངོས་གནས་དྲང་གནས་མི་ཚང་མ་ག་ཅིག་ཤེས་པ་རང་བཞིན་མ་ཉན་ནས་དེ་སུ་འདུག་གི་འདུག་ད་དོན་དག་ངོ་མ་བཤད་ན། དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ད་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ལ་ཐུགས་རྗེ་གཟིགས། བོད་པའི་གི་གནས་བབ་དང་གནས་སྟངས་འདི་ཚོ་ཚང་མ་སོ་སོ་རྒྱལ་ཁབ་བཙོང་། མི་རིགས་བཙོང་། འཐབ་རྩོད་བཙོང་། དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་སེམས་ཤུགས་ཆག་མ་བཅུག་རོགས་བྱས། བོད་པ་ཚང་མ་ད་ལྟ་ཁྲག་ཚ་པོ་དེ་འདྲ་ཅིག་སླེབས་པའི་སྐབས་སུ་འདི་ལ་ཡ་ཁྱེད་རང་ཚོ་དེ་པ་ག་ས་ག་ལ་ཅིག་འགྲོ་འདི་ཡ་དང་ཅིག་བྱེད་འདི་ཡ་ཅིག་མཐོང་དུས་དངོས་གནས་དྲང་གནས་བོད་པ་ཚང་མ་ལ་སེམས་ཤུགས་ཆག་ཡ་གི་ཁྱོད་ཚོ་ལས་ཀ་བྱེད་ཀྱི་འདུག་འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་སྐད་ཆ་འདི་ཏོག་ཙམ་ཅིག་ད་ཅིག་ཐལ་དྲགས་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་ངས་དངོས་ཡོད་ཀྱི་བྱུང་བརྗོད་ཀྱི་བརྒྱུད་རིམ་གྱི་ལོ་རྒྱུས་ཀྱི་ནང་ལ་མར་བྲིས་ནས་མར་བཤད་པ་ཡིན་མ་གཏོགས། ངས་དངོས་གནས་དྲང་གནས་ཀྱི་བོད་བརྒྱུད་ནང་བསྟན་གྱི་བླ་མའི་ཆོས་ལུགས་ལ་མ་དགའ་བ་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་ལ་མ་དགའ་བ་དང་། ནང་པ་སངས་རྒྱས་པའི་ཆོས་ལ་མ་དགའ་བ་དེ་ཅི་ལྟར་ངས་རྩ་བ་ནས་བཤད་མཁན་རྩ་བ་ནས་མེད། ཡིན་ན་ཡང་ང་ཚོ་ཆོས་ཁ་ལ་འཁྱེར་ནས་མི་སེར་མགོ་སྐོར་དང་གཡོ་སྒྱུ་འཁྲབ་ནས་དངོས་གནས་དེ་འདྲ་ཞིག་བྱས་པ་ཡིན་ན་ཅིག་ལམ་ཁ་ཡང་དག་པ་ཞིག་ཐོན་ཐུབ་ཀྱི་རེད་ཟེར་ན་རྩ་བ་ནས་ཐོན་ཐུབ་ཀྱི་མ་རེད། གུང་ཁྲན་ཏང་ནང་ལོགས་བྱས་པ་100%ལ་བྱས་པ་ནས་90%ཐམ་པ་གིས་དངོས་གནས་ཆོས་ཁས་ལེན་གྱི་མ་རེད། 10%ཙམ་ཅིག་མིན་ཡོད་མ་རེད། ད་དངོས་གནས་རེད་ཅིག་བཤད་མ་བཤད་ཅིག་ཡོད་མ་རེད་གོ། ཡིན་ན་ད་ང་ཚོ་བོད་པ་དེ་ངུ་མྱོང་འདུག་ར། ད་དངོས་གནས་རེད་ས་སྔོན་མ་ནས་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་གཉིས། ལྷ་དང་བླ་མ་གཉིས་ཀྱི་གཅིག་གཅིག་གཅིག་མཐོང་ཡ་ནི་ཡོད་མ་རེད། ད་དེ་ཚོ་ཚང་མ་ག་མིག་མཐོང་ཡ་མེད་འདུག་གཅིག་དངོས་གནས་རེད། གཅིག་གཅིག་ཡོད། གཉིས་གཉིས་ཡོད་རེད། ལུང་པ་གང་ཡ་བཤད་དེ་བོད་པ་ཚང་མ་ག་ངུ་མུ་ནས་འདུག་ར། སོ་སོ་རྒྱལ་ཁབ་ལ་ས་ཉེ་མ་གཏོང་། མི་རིགས་ལ་ས་ཉེ་མ་གཏོང་། རྩ་དོན་ལ་ས་ཉེ་མ་གཏོང་། འཐབ་རྩོད་ལ་ས་ཉེ་མ་གཏོང་། ད་ནི་གཉེན་པོ་དེ་འདྲ་ཞིག་ཆགས་རེད་དུས་ད་འཛམ་བུ་གླིང་རྒྱལ་ཁབ་ཚང་མ་ག་པའི་ཁྲ་ཟིང་ཟིང་འོད་པོ་པོ་ཅིག་མཐོང་དུས་ད་ང་ཚོ་བོད་པ་དེ་ཚ་ཚ་འདུག་ཨ། ད་ལྟ་ལོང་བདེན་ལོང་མེད་པ། ཆགས་ས་བརྟེན་ས་མེད་པ། ད་ལྟ་བ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་གཅིག་གཅིག་ལ་མ་རྡུང་རྡེག་གཏོང་རེས་བྱེད་འདི་སྐོར་ད། དངོས་གནས་སོ་སོ་རྒྱལ་ཁབ་མི་རིགས་རྩ་དོན་དུ་བྱེད་པ་མེད་པ་བས་ཆགས་ཏེ། ད་ལྟ་མི་ཡི་ལུང་པ་ནས་མི་ཡི་ལུང་པ་ནས་ལས་ནང་ལོགས་ལ་དངོས་གནས་རེད་ཅིག་ད་དངོས་གནས་རེད། སྔོན་མ་བོད་ལ་གཅིག་གིས་ལོ་རྒྱུས་བཤད་ད་དངོས་གནས་རེད། སེམས་ཅན་ཨ་ནི་ང་ཚོ་བོད་པ་འདི་དངོས་གནས་རེད་ནས་ཅིག་ཨ་ནི་སེམས་ཅན་མང་མང་ཅིག་བཤས་ར་རྒྱག་དེ་གཅིག་པ་རེད་ཟེར། བཤས་ར་འདི་རྒྱག་དུས་ནི་གཅིག་གཅིག་ལ་རྡུང་རེས་བྱེད་ནི་གི་རེད་ཟེར། ཕ་ཚད་པ་རྡུང་རེས་བྱེད། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར། དེ་དངོས་གནས་དྲང་གནས་རེད་དོ། ད་ང་ཚོ་བོད་པ་བྱེད་སྟངས་དེ། བཀྲ་མ་ཤིས་གང་ལ་ལོ་མ་ལེགས་པ། དོན་མི་འགྲུབ་པ། དེའི་སྒང་ལ་བཀྲ་མ་ཤིས་གང་ལ་མ་ཤིས་རེད་ད། དངོས་གནས་བྱས་ན་མི་གཞན་མ་དེ་ཚོ་ཡིན་ན་དངོས་གནས་དྲང་གནས་གཅིག་གི་དཔེར་ན་ཡུ་ཀུ་རེན་འདྲ་པོ་དང་གཅིག་རྒྱལ་ཁབ་གཞན་མ་དེ་ཚོ་ག་འདྲ་འདུག་དངོས་གནས་རེད། རྡོག་རྩ་གཅིག་སྒྲིལ་ག་འདྲ་འདུག་རྒྱལ་ཁབ་དང་མི་རིགས་ལ་ཐུག་འགྲོ་དུས་དངོས་གནས་ག་འདྲ་འདུག་ཐ་ན་ནེ་པ་ལི་ཆུང་ཆུང་ཅིག་ལ་ལྟ་དང་ཁྱེད་རང་། རྒྱུ་མཚན་གྱི་རྙོག་དྲ་ག་ཚད་ལངས་པ་ཡིན་ན་དེ་འདྲ་ཅིག་ལངས་པ་ཡིན་ན་ཡང་ཉི་མ་གཉིས་གསུམ་ནང་ལ་ཧྲ་ཐག་ཐག་བྱས་ཏེ་དངོས་གནས་དྲང་གནས་ང་ཚོ་རྒྱལ་ཁབ་ང་ཚོ་གི་རེད། མི་རིགས་ང་ཚོ་གི་རེད། རྩ་དོན་ང་ཚོ་གི་རེད། ནང་ལོགས་ལ་གཅིག་གི་ད་ལྐོག་ཟ་རུལ་སུངས་བྱེད་མཁན་དང་གཅིག་ཨ་ནི་སྡུག་རུས་ངན་སེམས་བྱེད་མཁན་དེ་ཚོ་གཙང་མ་བཟོ་ཡ་ཆེད་དུ་རེད་མ་གཏོགས་ང་ཚོ་རྒྱལ་ཁབ་མི་རིགས་དང་རྩ་བ་རྩ་བོ་གཏོང་ཡ་ཆེད་དུ་མ་རེད་ད་ཟེར་ལབ་དགོས་འདུག་ཡིན་ན་ང་ཚོ་བོད་པ་ལ་སེམས་ཤུགས་འདི་ཡོད་རེད་ད། འོ་འདི་འདྲ་ཅིག་རེད། ད་རྣམ་པ་ཚོ་ལ་ཡ་དེ་རེ་སྐུལ་ཅིག་ཞུ་ཡ་ལ་སྐུ་མཁྱེན་དེ་མི་ཚོ་ཐུགས་རྗེ་གཟིགས་ཟེར་ཞུ་ཡ། ད་ཁྱོད་ཚོ་དངོས་གནས་རེད། རྒྱ་གུང་ཁྲན་ཏང་དང་ངན་པ་ལག་འབྲེལ་བྱས་ནས་ང་ཚོ་བོད་དེ་མ་བཙོང་རོགས་བྱེད། ཁྱོད་ཚོ་བོད་བཙོང་ཡ་གི་ལས་ཀ་བྱེད་ཀྱི་འདུག་ཟེར་ཡ་གི་ཐོག་ཏུ་ངས་མཐའ་མའི་མཐའ་ཤོས་ཀྱི་མཇུག་སྡོམ་འདི་ཞུ་ཡ་ཡིན། ཚང་མ་གི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་ཡོང་ཡ་གི་སྨོན་འདུན་ཞུ་གི་ཡིན།